ཕ་མ་གིས་རྟག་པར་ཨེམ་ཆི་བྱེད་ན་དཔེ་ཡག་པོ་འདུག་ཨེམ་ཆི་བྱེད་ན་དཔེ་ཡག་པོ་འདུག་ལབ་ནས་འདི་འདྲ་གསུང་གི་ཡོད་རེད། ཡིན་ནའི་ང་རང་ཏིས་ཅིག་ཡང་འདི་མེད། ཕ་མ་གི་སྐད་ཆ་ལ་ལམ་སང་ཉན་གྱི་མེད། སྤྱིར་བཏང་ནས་རོ། ཨ་ནི་ང་རང་ལ་ག་རེ་ཡག་ག་འདུག་ང་འོ་དེ་བསམ་བློ་བཏང་གི་ཡོད། སྤྱིར་བཏང་ནས་ང་རང་མི་ག་འདྲ་ཡིན་ལབ་ན། མི་ལ་རོགས་པ་བྱེད་དཔེ་དགའ་བོ་ཡོད་ང་རང་། ཨ་ནི་ཕ་མ་ མིག་དམར་མཚམས་གཅོད་ལགས་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་སྐྱེས་འཚར་བྱུང་ཞིང་། སྐྱེ་དངོས་ཚན་རིག་ཐོག་ལ་འབྲིང་རིམ་སློབ་ཐོན་བྱུང་ཡོད་པ་རེད། ཁོང་གི་སློབ་གཉེར་ཧུར་བརྩོན་བྱས་འབྲས་སུ་གྲགས་ཆེ་བའི་རྒྱ་གར་རྒྱལ་ཡོངས་སྐྱེ་དངོས་ཚན་རིག་བསྟི་གནས་ཁང་། National Centre for Biology ནས་བོད་གཞུང་ཤེས་རིག་ཁྱབ་ཁོངས་གཟེངས་ཐོན་སློབ་མའི་ཁྲོད་ཀྱི་ས་མིག་ཐོབ་ནས་ཉམས་གསོག་ཞིབ་འཇུག་གི་སློབ་གཉེར་བྱེད་རྒྱུའི་གོ་སྐབས་ཐོབ་ཡོད་པ་རེད། ཁོང་ལ་དགེ་རྒན་དོ་ཁུར་ལྡན་པ་ཞིག་བྱུང་བར་བརྟེན་ནས་ཁོང་གི་སློབ་གཉེར་གྱི་བརྒྱུད་རིམ་ཁྲོད་ནད་རིགས་དང་འབྲེལ་བའི་འབུམ་རམས་པའི་ཞིབ་འཇུག་བྱེད་རྒྱུའི་སེམས་འགུལ་ཐེབས་འདུག། དེ་དུས་རྒན་ལགས་ཌོག་ཊར་ཌིམ་པལ་ནོ་ཊ་ནི་ལབ་ནས་མོ་རང་། མོ་རའི་འོག་ལ་ཕྲུ་གུ་ཞིབ་འཇུག་བྱེད་མཁན་ཕྲུ་གུ་བརྒྱད་ཙམ་རེད། དེ་ཚོའི་ཕྲུ་གུ་མཉམ་དུ་ལ་ང་ལས་ཀ་ཆུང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 ་འདི་འདྲ་འགན་ལེན་སྤྲད་ཡ་འདུག་ད་འདི་འགོ་ཚུགས་སོང་ནི། མིག་དམར་མཚམས་གཅོད་ལགས་ཀྱིས་ད་ལྟ་ཁེ་ན་ཌའི་མེག་གིལ་གཙུག་ལག་སློབ་ཆེན་ནང་མཆིན་པའི་འབྲས་ནད་ཐོག་ལ་ཉམས་ཞིབ་གནང་བཞིན་ཡོད་པ་རེད། ཉམས་ཞིབ་འདི་འབྲས་ནད་ཆེད་སྨན་ཁང་ནང་སྤྱོད་བཞིན་པའི་སྨན་བེ་ཝ་སི་ཛུ་མེབ་ཞེས་པ་འདི་ཡིས་ནད་པ་25%ལ་ཕན་གྱི་ཡོད་པ་དང་། 75%ལ་ཕན་ཐོགས་ཡོང་གི་མེད་པ་ཚན་རིག་སྤྱི་ཚོགས་ཁྲོད་ཡོངས་གྲགས་སུ་ར་སྤྲོད་ཟིན་པ་འདི་ལ་རྩད་ཞིབ་བྱས་ཏེ། གལ་ཏེ་ཁོང་གི་ཉམས་ཞིབ་འདི་ལམ་ལྷོང་ལྡན་པ་བྱུང་བ་ཡིན་ན། མ་འོངས་པར་སྨན་འདི་ཡིས་ཕན་ཐོགས་མི་འབྱུང་སའི་འབྲས་ནད་ཀྱི་ནད་པ་75%ཡོང་བཞིན་པ་འདི་དག་ར་སྤྲོད་ཐུབ་པ་བརྒྱུད། འབྲས་ནད་ཀྱི་ནད་པ་མང་པོ་ཞིག་ལ་དགོས་མེད་ཀྱི་སྨན་འདི་བཏང་ནས་ཟུར་དུ་ཕོག་རྐྱེན་སོང་བ། དཔེར་ན་སྐྲ་ཕུད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་དེ་ལས་གཡོལ་ཐུབ་པའི་ཁེ་ཕན་འབྱུང་རྒྱུ་ཡིན་འདུག། འདི་བརྒྱུད་ནས་སའིཌ་ཨི་ཕེག་མང་པོ་འདི་ཚང་མ་མེད་པ་བཟོས་ནས་ནི། གལ་སྲིད་མི་དེ་ཤི་བ་འདྲ་བོ་ཞིག་ཡིན་ནའི་ཁོ་ན་ཚ་བཏང་ནས་མ་ཤི་ནས་མ་ཤི་ཧ་ཅིག་གི་ནི་ཐབས་ཤེས་འདི་རེད། ང་ཚོའི་གི་ཡང་ད་ངེད་ཀྱི་ཞིབ་འཇུག་འདི། མིག་དམར་མཚམས་གཅོད་ལགས་ཀྱིས་དེ་སྔ་པར་ཀིན་སོན་ཞེས་རྒས་གཅོང་ལུས་པོ་འདར་སིག་བྱེད་པའི་ནད་ཅིག་ཡོད་པ་འདིའི་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གྱི་ཞིབ་འཇུག་གནང་ཡོད་པ་དང་། བོད་ཀྱི་ཐེབས་རྩ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཡིད་ཆེས་དགེ་རྩ་ནས་༸གོང་ས་ཏཱ་ལའི་བླ་མའི་སློབ་ཡོན་ཐོབ་ཡོད་པ་རེད། ཁོང་གིས་ཞིབ་འཇུག་གནང་པའི་གྲུབ་དོན་ལ་པར་ཀིན་སོན་ནད་འདི་རྒྱ་གར་ནང་མཚོན་པ་ཡིན་ན། ནམ་དུས་གྲང་མོ་ཆགས་དུས་རིགས་རྒྱུད་རྫས་རིགས་DNA བྱེ་བྲག་པ་གཅིག་གི་ཁྲོད་ནད་འདི་འབྱུང་ཉེན་ཆེ་བ་ཡོད་པ་ར་སྤྲོད་ཤེས་རྟོགས་བྱུང་འདུག། མི་ཚང་མ་ག་རེ་རི་པོར་ཊི་བྱེད་ཚར་རྒྱུ་དང་ངས་ཁ་ཅིག་ཁ་ཁ་ག་རེ་ལབ་ན། ངེད་ཀྱི་རྒྱ་གར་ཁ་ཅིག་གི་མི་ནང་ལོགས་ལ། རྒྱ་གར་གྱི་མི་རིགས་ནང་ལོགས་ལ་ཕྱིན་ནས་ཨ་ནི་དེ་འདྲ་རུ་ག་རེ་ལི་ཊ་རེ་ཅར་དེ་ཚོ་ནང་ལ་བཏོན་རེད། པབ་ལི་ཀེ་ཤན་དེ་འདྲ་ནང་བཏོན་རེད། བཙན་བྱོལ་བོད་པའི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་བཅས་སུ་སློབ་མཐར་སོན་པའི་ཁོངས་སློབ་མ་རྩེ་ཕུད་ཕལ་ཆེ་བ་བུད་མེད་ཡིན་པ་རེད། འོན་ཀྱང་བུད་མེད་དེ་དག་འཚོ་བའི་ལས་དོན་ནང་དངོས་སུ་ཞུགས་པའི་སྐབས། འགོ་ཁྲིད་དང་སྤྱི་ཚོགས་ནང་དབང་ལྡན་མི་སྣའི་ཁྲོད་སླེབས་མ་ཐུབ་པར་སྐྱེས་པ་མང་བ་མཐོང་རྒྱུ་ཡོད་པ་ལས་བུད་མེད་དེ་ཙམ་མེད་པ་ནི་དྲི་བ་ཆེན་པོ་ཞིག་ཆགས་ཡོད་ལ། དབང་ཚད་མཐོ་བའི་གནས་རིམ་དུ་བུད་མེད་འཁོད་ཐུབ་པར་ནང་ཁྱིམ་དང་བུ་ཕྲུག་སོགས་ཀྱི་འགོག་རྐྱེན་འཕྲད་ཀྱི་ཡོད་པ་ཡང་ཞིབ་འཇུག་གྲུབ་དོན་བརྒྱུད་ར་སྤྲོད་བྱུང་ཡོད་པ་རེད། དཔེར་ན་ཨ་མི་རི་ཀའི་ནང་ཕྱི་ལོ་2013ལོར་པིའུ་ཉམས་ཞིབ་ཁང་གི་ཞིབ་འཇུག་གྲུབ་དོན་ལས། བུད་མེད་གཅིག་གིས་ཁྱིམ་ཚང་དང་ཕྲུ་གུའི་བདེ་དོན་ཆེད་བདུན་ཕྲག་གཅིག་གི་ནང་ལ་དུས་ཡུན་ཆུ་ཚོད་25ཙམ་བཏང་སར། སྐྱེས་པ་ཚོས་ཆ་སྙོམས་ཆུ་ཚོད་16ཙམ་ལས་བཏང་གི་མེད་པ་ཤེས་རྟོགས་བྱུང་ཡོད་པ་རེད། གལ་སྲིད་བུ་མོའི་གི་འཇོན་ཐང་ཡོད་ན། ཕ་མའི་གི་སོ་སོ་གཅིག་པོ་བསམ་བློ་མ་བཏང་བྱས། ང་རང་བུ་མོ་ཡོད་ན་ངེད་ཀྱི་ནང་ལས་ཀ་ཚང་མ་བྱེད་རོགས་བྱེད་ཀྱི་རེད། ཕ་མ་ལ་དཔེ་བྱམས་པོ་ཡོད་ལབ་ནས་ཨེ་འདྲ་ལབ་ནས་བསྡད་མ་བཅུག་བྱས། སོ་སོ་བུ་བློས་བཏང་ཡ་ཁ་ཅིག་གི་ཨ་ནི་འདི་ནུས་པ་འདི་དང་བསམ་བློ་འདི་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་ར། མིག་དམར་མཚམས་གཅོད་ལགས་ཀྱིས་ཁོང་གི་པཱ་ལགས་ལ་བརྩི་མཐོང་བྱེད་ཀྱི་ཡོད་ཀྱང་། བུ་མོའི་ཤེས་ཡོན་མདུན་ལམ་ཐོག་ལ་ཐུག་དུས་ཕ་མ་ཚོས་བུད་མེད་ཀྱི་མདུན་སྐྱོད་ཐོག་ལ་ཤུགས་སྐྱོན་རྒྱུ་འདི་ཕྲན་བུའི་འཐུས་ཤོར་ཡོང་གི་ཡོད་པའི་ཉམས་མྱོང་གི་ཐོག་ནས་འགྲེལ་བརྗོད་གནང་གི་འདུག། མིག་དམར་མཚམས་གཅོད་ལགས་ད་ལྟའི་ཆར་ཁེ་ན་ཌ་མེག་གིལ་གཙུག་ལག་སློབ་ཆེན་ནང་ཉམས་ཞིབ་གནང་བཞིན་པའི་རིང་ཁོང་དང་མཉམ་གཤིབ་བྱེད་བཞིན་པའི་ལས་རོགས་དང་སློབ་གྲོགས་ཚོས་ཁོང་རང་ལས་དོན་ཐོག་ལ་བརྩོན་འགྲུས་ཅན་ཞིག་ཡིན་པ་ངོས་འཛིན་གནང་གི་འདུག། She is one of the best candidates that we ever མི་མང་ལགས། ང་ཚོའི་མཉམ་དུ་བརྟག་དཔྱད་ཁང་འདིར་འབུམ་རམས་པའི་ཞིབ་འཇུག་སློབ་མའི་རུ་ཁག་དང་མཉམ་དུ་ཡོད། ཞིབ་འཇུག་སློབ་མ་ངས་ད་བར་མཉམ་ལས་བྱས་པའི་ནང་ནས་ཡག་ཤོས་དེ་མཐོང་བྱུང་ལ། ཁོང་གི་མཉམ་དུ་ཞིབ་འཇུག་གྲུབ་དོན་ནང་གནས་ཚུལ་མང་པོ་ཞིག་གསར་རྙེད་བྱུང་བཞིན་ཡོད་པ་རེད་ཅེས་སློབ་གྲོགས་མི་རན་ར་དན་ལགས་ཀྱིས་གསུངས་བྱུང། In her recent project and མིག་དམར་ལགས་དང་མཉམ་དུ་ལོ་གཅིག་རིང་མཆིན་པའི་འབྲས་ནད་ཀྱི་སྐྱོན་ཆ་དང་འབྲེལ་བའི་ཉམས་ཞིབ་བྱས་པས། འབྲས་ནད་འདིར་ཁོག་ཐུབ་པའི་ལུས་ཟུངས་ཀྱི་ཁ་གཏད་གཅོག་ཚུལ་ལ་ཡར་རྒྱས་གཏོང་ཐབས་དང་འབྲེལ་བའི་ཉམས་ཞིབ་ཀྱི་གྲུབ་འབྲས་ཡག་པོ་ཞིག་བྱུང་བཞིན་ཡོད་པ་དང་། ཁོང་མ་འོངས་པར་ཚན་རིག་པ་ཕུལ་བྱུང་ཞིག་ཡོང་བའི་རེ་བ་ཆེན་པོ་ཡོད་པ། མིག་དམར་ལགས་དང་མཉམ་དུ་ལོ་གཅིག་ཙམ་མཉམ་ལས་གནང་བའི་སློབ་གྲོགས་ཨོ་རན་ཛོད་ནིག་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། So with her strong work ethic and ཡང་མིག་དམར་ལགས་ཀྱི་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ལྟ་གྲུབ་ཀུན་སྤྱོད་དང་རུ་ཁག་ནང་དུ་མཉམ་ལས་བྱེད་རྒྱུའི་འདུན་པ་བཅས་ལ་གཞིགས་པ་ཡིན་ན། ཁོང་གང་དུ་བསྐྱོད་ཀྱང་ལས་དོན་ཡག་པོ་སྒྲུབ་མཁན་ཞིག་ཡོང་བའི་གདེང་འཇོག་ཡོད་ཅེས། གཙུག་ལག་རབ་འབྱམས་པའི་སྐབས་ནས་སློབ་གཉེར་མཉམ་དུ་གནང་མཁན་ཌའན་ཀིམ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་དུ་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན།